ཨོ་དོན་གཟིགས་ཟེར་མཁན་དེ་དེ་ནས་དངོས་པོ་གི་གནས་ཚུལ་གཟིགས་མཁན་དེ་ལ་དོན་གཟིགས་པ་ཟེར། གཞན་གཟིགས་རྒྱུ་ཅི་བ། ང་རང་ཚོ་དོན་འདི་མ་གཟིགས་དེ་སྡུག་བསྔལ་མང་པོ་འདུག་བ། ཆགས་སྡང་མང་པོ་འདུག་བ། ཞེ་སྡང་མང་པོ་འདུག་བ། ང་རྒྱལ་མང་པོ་འདུག་བ། མ་སྐྱིད་པ་མང་པོ་འདུག་བ། དེ་ཚོ་གང་ཚ་དངོས་པོའི་གནས་ཚུལ་དེ་ཧ་མ་གོ་ཡོང་དུས་གང་དེ་ཟེར། ད་སྡུག་ག་ལ་གནས་ཚུལ་ཧ་གོ་མཁན་རྒྱབ་པའི་སྡུག་གི་ཡོད་ད། ཨོ་ཡ་ང་སྒོམ་ཆེན་ཡིན། ང་མཁན་པོ་ཡིན། ང་སློབ་དཔོན་ཡིན། ང་ཅིག་ཅིག་ཅིག་དེ་ནི་སྒོམ་ཆེན་ཡིན། ང་ལོ་གསུམ་མཚམས་པ་ཡིན། ང་བླ་མ་གི་ཅིག་ཅིག་དེ་གདུང་འཛིན་ཡིན་ཟེར་མཁན་ཚོ་ཐམས་ཅད་འདི་རུ་སྨྱོ་ལ་ག་ཡོད་དེ་མཁན་ཐམས་ཅད། སྒམ་པོ་ཕུ་བརྒྱབ་ནས་གྱེན་ལ་ག་ཡོད་དེ་མཁན་ཚོ། དེ་ཚོ་ཐམས་ཅད་གང་རེད། དེ་ཚོ་དངོས་གནས་ཚུར་རྟོགས་དགོས། དོན་རྟོགས་དགོས་ཡོད་རེད་པ། དེ་དངོས་གནས་མངོན་སུམ་མ་མཐོང་ན་དོན་སྤྱི་ཙམ་དུ་རྟོགས་དགོས་འདུག་བ། བླ་མ་གྲྭ་པ་ཚོ་སྤྲུལ་སྐུ་ཚོ་རྟོགས་དགོས་འདུག་བ། ལྷག་པར་དུ་ཡང་འདི་ནི་དཔེ་ཆ་ཤེས་མཁན་ཚོ་འདིར་རྩོད་པ་རྒྱག་མཁན་ཚོ་ཐམས་ཅད་དཔེ་དེ་ཚོའི་དོན་དག་ཧ་གོ་དགོས་འདུག་བ། དེ་ཡང་ཧ་གོ་གི་མ་རེད། འཇིག་རྟེན་པ་གཅིག་ཁག་དེ་ཡིན་དུས་ད་ཧ་གོ་ན་འདྲ་མ་གོ་ན་འདྲ། ཧ་གོ་ཐབས་བྱེད་དགོས། ད་ང་རང་ཚོ་ཐོས་པ་བྱས་ནས་ཧ་གོ་ན་དགའ་འདུག་བས། སྒོམ་པ་བྱས་ནས་དགའ་ན་དགའ་འདུག་དངོས་པོའི་གནས་ཚུལ་དག་གོ་ལ་དེ་ལ་དོན་དམ་གཟིགས་པ་ཟེར་ལབ་རེད། ཨོ་ཡ་དེ་དོན་དམ་དེ་ཡང་ན་གཟིགས་རྒྱུ་གཟིགས་རྒྱུ་ཟེར་མཁན་ཅིག་དངོས་པོ་ཅིག་ཕར་དང་ཚུར་ཀ་ཡོད་རེད་པས། དེ་ཡང་ཡོད་ས་མ་རེད། ང་རང་ཚོ་གི་འདི་ནང་ལ་ཅི་གསུངས་འདུག་མདོ་སྡུད་པ་ནང་གང་ཟེར། ནམ་མཁའ་མཐོང་ཞེས་སེམས་ཅན་ངག་ནི་རབ་བརྗོད་པ། ནམ་མཁའ་ཇི་ལྟར་མཐོང་ཞེས་དོན་དེ་བརྟག་པར་གྱིས། དེ་བཞིན་ཆོས་མཐོང་བ་ཡང་དེ་བཞིན་གཤེགས་པས་བསྟན། མཐོང་བ་གིས་ནི་མཐོང་བ་དཔེ་གཞན་གྱིས་ནི་རྙེད་པར་འགྱུར་མ་ཡིན་གསུངས། ད་འདི་དོན་དམ་གཟིགས་ཙང་མཐོང་བྱ་མཐོང་བྱེད་ཐམས་ཅད་དང་བྲལ་བ་སྤྲོས་བྲལ་གྱི་ཚུལ་དུ་གཟིགས་དགོས། ད་མདོར་ན་སྟོང་ཉིད་ད་གིན་ངེད་ཀྱིས་དེ་ནས་སྦྱོར་དངོས་རྗེས་གསུམ་ནང་བཤད་པ་ནང་བཞིན་གུ་རུ་རིན་པོ་ཆེ་དེ་ནས་ག་རེ་སྣང་ལ་རང་བཞིན་མེད་པར་ཟེར་གྱི་དེ་ད་ཧ་གོ་སོང་བ། དེ་གནས་ལུགས་ཀྱི་དོན་མཐོང་བ་རེད། ད་གོ་གི་འདུག་དེ་གནས་ལུགས་ཀྱི་དོན་དེ་ཁྱེད་ཚོ་སྒོམ་དགོས། གུ་རུ་རིན་པོ་ཆེ་སྣང་ལ་རང་བཞིན་མེད་པར་ཅིག་སྒོམ་འདོད་ཟེར་དུས་ད་འདི་དོན་དམ་གཟིགས་པ་ཟེར་དེ་ཟེར། ཨོ་ཡ། མི་ཕམ་རིན་པོ་ཆེ་གང་གསུངས་དང་། ཆུ་མཐའ་བརྟགས་ན་ཆུ་མཐའ་མཐིང་། ཅུང་ཟད་མི་རྙེད་མེད་བཞིན་དུ། ཨོ་ཆུ་མཐའ་སྣང་བ་མངོན་སུམ་གྱི། མེད་དགག་ཡིན་ཀྱང་སྣང་རུང་བ་ཟེར་བ་ནི། སྟོང་དུ་ཡོད་པ་སོ་སྐྱེའི་བློར། འདིར་ནི་འགལ་ཡང་འདི་ནི། ཨོ་ཡ་དེ་ནི་མངོན་སུམ་དུ། ཨོ་ཡ་དེ་ཕྱིར་རོ། སྟོང་དུ་ཡོད་པ་སོ་སྐྱེའི་བློར། འགལ་ཡང་འདི་ནི་མངོན་སུམ་དུ། ཟུང་འཇུག་འདི་ལ་མི་འབྱུང་ཞེས། ངོ་མཚར་ཚིག་གིས་ཁྱེད་རྣམས་བསྔགས་གསུངས་འདུག་གནས་ལུགས་ཀྱི་དོན་དེ་དེ་རེད་གསུངས་རེད། དེ་ཡིན་དུས་གང་ལྟར་སོ་སོ་སྐྱེ་བོ་རྣམས་ཀྱིས་དེ་སྣང་བ་དང་སྟོང་པ་གཉིས་ཀར་དེ་འབྲེལ་ཐུབ་རྒྱུ་དཀའ་ལས་ཁག་པོ་རེད་དེ་རེད། དེ་ཡིན་དུས་གང་ལ་དཀའ་ལས་ཁག་པོ་རེད་དེ་སྦྱང་གི་ཡོད་རེད། ཡ་ད་མཁན་པོ་དང་དགེ་བཤེས་སོགས་ད་སྦྱང་གི་ཡོད་པ་བྱེད་ཤོག་དེ་འཇིག་རྟེན་པ་ཁྱེད་རང་ཚོ་ཡིན་ན་ཡང་། ཡ་དེ་བཛྲ་གུ་རུ་དྲངས་ཏེ་གུ་རུ་རིན་པོ་ཆེ་གསོལ་བ་བཏབ་ཀྱི་འདུག་བ། གུ་རུ་རིན་པོ་ཆེ་གསོལ་བ་བཏབ་ནས་གུ་རུ་རིན་པོ་ཆེ་སྣང་ལ་རང་བཞིན་མེད་པ་ཆུ་ཟླ་ནང་བཞིན་ལྟ་བར་ངས་ལབ་སོང་བ། ཨོ་ད་དེ་དེ་ཡག་པོ་ཅིག་སྣང་ལ་རང་བཞིན་མེད་པ་གུ་རུ་རིན་པོ་ཆེ་དེ་ཧ་གོ་སོང་བ་ཅོ། འདི་དོན་དམ་གཟིགས་པ་ཟེར་དེ་རེད། ད་སྟབས་བདེ་བོ་བཤད་ན་དེ་རེད་འདུག་ཆེ་བོ་བཤད་ན་ཡིན་པའི་དགེ་བཤེས་དང་མཁན་པོ་དང་མང་པོ་ཅིག་གིས་དེ་ནས་ཀར་པར་ཤེར་ཕྱིན་དངོས་ཀྱི་དོན་70་ལ་སོགས་པ་མང་པོ་དྲངས་ནས་བཤད་དགོས་རྒྱུ་དེ་འདྲ་ཡོད་རེད་དེ། ཚུར་རྡོག་རྡོག་བྱས་ན་ཉམས་སུ་བླངས་ན་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱིས་དཔེ་སྙིང་རྗེ་བོ་བྱས་ནས་ང་རང་ཟེར་ན་ཚིག་རིལ་སྒྲིལ་གྱི་ནང་བཞིན་སྒྲིལ་ནས་བཤད་ནས་སྦྱོར་དངོས་རྗེས་གསུམ་ནང་བཤད་བཞག་ཡོད་རེད། ཨོ་ཡ་ད་དེ་རེད། དོན་དམ་གཟིགས་པར་ཟེར། དོན་དམ་གཟིགས་པར་རྒྱུད་ལས་དུ་ཟེར། དངོས་རྣམས་ལ་ཟེར། ད་འདི་ད་དོན་དམ་དངོས་པོའི་གི་གནས་ཚུལ་གང་ཡིན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གཟིགས་པ་དང་། དེ་ནས་དེ་ནང་བཞིན་གྱི་འཕགས་མགོན་འཕགས་པ་ཀླུ་སྒྲུབ་ཀྱིས་དངོས་པོའི་གནས་ཚུལ་ཇི་ལྟར་གཟིགས་པ་ནང་བཞིན་ཅིག་གིས་དོན་དམ་པར་གཟིགས་པའི་གི་སླད་དུའམ་དོན་དུ་ཟེར་ལབ་པ་རེད། ད་དེ་ལྟ་བུའི་གི་དེ་གནས་ལུགས་ཀྱི་དོན་རྟོགས་པར་བྱ་བའི་དོན་དུ་ང་རང་ཚོ་བཛྲ་གུ་རུ་འདོན་རྒྱུ་དེ་གནས་ལུགས་ཀྱི་དོན་རྟོགས་པའི་དོན་དུ་རེད། ཨོ་ཡ། སྨྱུང་གནས་བསྡད་རྒྱུ་དེ་གནས་ལུགས་ཀྱི་དོན་རྟོགས་རྒྱུ་དོན་དག་རེད་བ། རྩ་རླུང་སྦྱང་རྒྱུ་དེ་གནས་ལུགས་ཀྱི་དོན་རྟོགས་རྒྱུ་དོན་དག་རེད་བ། ཨོ་ཡ། རྟགས་གསལ་བཏང་རྒྱུ་དེ་ཡང་གནས་ལུགས་ཀྱི་དོན་རྟོགས་པའི་དོན་དུ་རེད་བ། ཨོ་ཡ། དེ་ཡིན་དུས་ལས་རྒྱུ་འབྲས་ལ་ཡིད་ཆེས་སྐྱེ་རྒྱུ་དང་། སངས་རྒྱས་ཀྱི་སྐུ་གསུང་ཐུགས་ཀྱི་ཡོན་ཏན་དྲན་རྒྱུ་དང་། སྟོན་པ་ཚད་གྲུབ་ཚད་མར་གྲུབ། སྟོན་པ་ཚད་མར་གྲུབ་ན་དེ་གི་བསྟན་པ་དེ་ཡང་དག་པར་གྲུབ། བསྟན་པ་ཡང་དག་པར་བསྟན་ན་ལམ་ཡང་དག་པར་ན་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་བྱེད་ཡིན་ཟེར་ནས་ཚད་མ་རྣམ་འགྲེལ་སོ་སོར་འགྲེལ་ན་དེ་རེད་བ། དེ་ཡིན་དུས་ད་དོན་དག་གང་རེད་ཟེར་ན། དོན་དམ་གཟིགས་པའི་སླད་དུ་ཟེར། གནས་ལུགས་ཀྱི་དོན་རྟོགས་པར་དངོས་རྣམས་ལ་ཚུལ་བཞིན་ཡིད་ལ་བགྱིས་པ་དེ་སྒོམ་མཛོད་ཟེར། ད་དངོས་རྣམས་ལ་ཟེར། དངོས་ཟེར་དུས་གང་ལ་གཟུགས་ནས་རྣམ་མཁྱེན་གྱི་བར་དུ་ཆོས་ཐམས་ཅད་ལ་ཚུལ་བཞིན་ཟེར་དུས་གང་ལ་མི་རྟག་སྡུག་བསྔལ་སྟོང་བདག་མེད། རྒྱུ་དང་ཀུན་འབྱུང་རབ་ཀྱི་རྐྱེན། འགོག་བཞི་གྱ་ནོམ་ངེས་པར་འབྱུང་། ལམ་རིགས་འབྲེལ་པ་ངེས་བཞིན་ནོ་ཟེར་མཁན་དེ་ཚུལ་བཞིན་པའི་གནས་ཚུལ་དེ་རེད། ད་དེ་ལ་བཀའ་བར་པ་ལྟར་དུ་བཤད་པ་ཡིན་ན་དཔེ་མང་པོ་རྒྱ་ཆེན་པོ་བཤད་རྒྱུ་ཡོད་རེད། བཀའ་བར་པ་ལྟར་དུ་གང་བཤད་རེད་ཟེར་ན། ཀུན་མཁྱེན་ཀློང་ཆེན་འཇིགས་མེད་གླིང་པའི་གི་ད་ལྟ་ང་རང་ཚོ་ཡོན་ཏན་རིན་པོ་ཆེའི་མཛོད་ནང་ལ། ཨོ་ཡ། དེ་ཐེག་དམན་གསུམ་གྱི་གཞི་དང་ལམ་དང་འབྲས་བུའི་སྒོ་ནས་སྦྱར་བ་རེད་ཟེར། བདེན་པ་བཞི་དེ་ལ། བདེན་པ་བཞི་དེ་ལ་གཞི་དང་ལམ་དེ་གང་ཟེར་ན། དང་པོ་སྡུག་བསྔལ་ཤེས་པར་བྱ། དེ་ནས་འདི་ནི་སྡུག་བསྔལ་བདེན་པའོ། འདི་ནི་ཀུན་འབྱུང་བདེན་པའོ། འདི་ནི་འགོག་པ་བདེན་པའོ། འདི་ནི་ལམ་གྱི་བདེན་པའོ་ཟེར་ཏེ་དང་པོ་གཞི་དེ་བཤད་པ་རེད་ལ། ནི་སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། འགོག་པ་དང་ལམ་གྱི་བདེན་པ་རེད་ཟེར་གཞི་བཤད་པ་རེད་ཟེར། སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། འགོག་པ་མངོན་དུ་བྱ། ལམ་རྒྱུད་ལ་བརྟེན་པར་བྱ་ཟེར་གྱི་དེ་གང་ལ་དེ་ནས་ལམ་དེ་བཤད་པ་རེད་ཟེར། ད་སྡུག་བསྔལ་དེ་ཤེས་དགོས་རྒྱུ་དེ་སྡུག་བསྔལ་ཤེས་དགོས་རེད། སྡུག་བསྔལ་གྱི་རྒྱུ་དེ་ཀུན་འབྱུང་རེད། ཀུན་འབྱུང་དེ་སྤང་དགོས་རེད། ཨོ་ཡ། ཀུན་འབྱུང་སྤང་བྱེད་ཀྱི་ཐབས་དེ་གང་རེད་ཟེར་ན་ལམ་བདེན་རེད། ལམ་བདེན་དེ་རྒྱུད་ལ་བརྟེན་དགོས་རེད། ལམ་དེ་ལ་བརྟེན་ནས་དེ་འབྲས་བུ་གང་ཟག་འགོག་པ་མངོན་དུ་འགྱུར་དགོས་རེད། འགོག་པ་ཟེར་དུས་དེ་ཞི་བ་སངས་རྒྱས་ཀྱི་གོ་འཕང་རེད། འགོག་པ་ལ་གཉིས་ཡོད་རེད། ཉན་ཐོས་འགོག་པ་དང་ཐེག་པ་ཆེན་པོའི་འགོག་པ་ཟེར་གཉིས་ཡོད་རེད། འགོག་པ་ཡང་དག་པ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་འདི་རེད། དེ་ཐོབ་དགོས་རེད་ལབ་དུས་གང་དེ་ནས་ལམ་དེ་བསྟན་པ་རེད་ལབ་རེད། ད་དེའི་རྗེས་ལ་ཨོ་ཡ་དེ་ནས་ག་རེ་བ་སྡུག་བསྔལ་ཤེར་མེད། ཨོ་ཡ། སྡུག་བསྔལ་ཤེས་པར་བྱར་མེད། ཀུན་འབྱུང་སྤང་བར་བྱར་མེད། ཨོ་ཡ། འགོག་པ་མངོན་དུ་བྱར་མེད། ལམ་རྒྱུད་ལ་བརྟེན་པར་བྱར་མེད་ཟེར་དེ་འབྲས་བུ་བསྟན་པ་རེད་ལ། དེ་ཡིན་དུས་གང་ལ་ཀུན་མཁྱེན་འཇིགས་མེད་གླིང་པའི་གི་ད་ལྟ་དེ་ནང་གསུངས་འདུག་བ། ཨོ་ཡ། དེ་ཡིན་དུས་སྡུག་བསྔལ་བདེན་པ་ཁོ་རང་དང་གཞི་དང་ལམ་དང་འབྲས་བུ་གསུམ་སྦྱར་ཡོད། ད་དེ་ཚོ་ཤེས་པར་བྱ་བ་ལ་ཚུལ་བཞིན་ཡིད་ལ་བགྱིས་པ་དེ་སྒོམ་མཛོད་ཟེར། ད་དེ་རེད། དེ་དང་འབྲེལ་བར་ཡོན་ཏན་ལྡན་པ་ནི་ཟེར། ཆོས་གཞན་འགའ་ཡང་མཆིས་པ་མ་ལགས་སོ་གསུངས་པ། ད་དེ་ནང་བཞིན་དེ་དང་འདྲ་བའི་གི་བདེན་བཞི་མི་རྟག་16། བདེན་པ་ཁོ་རང་ལ་བཤད་པ་བདེན་བཞི་མི་རྟག་16། དེའི་གཞི་དང་ལམ་དང་འབྲས་བུའི་གི་རྣམ་གཞག་བཤད་ནས་རང་གིས་བསྒོམས་པ་ཡིན་ན་ལ། ད་དེ་དཀའ་ལས་ཁག་པོ་འདུག་བ། ཡ་ཁྱེད་ཚོ་ཐམས་ཅད་ག་བ་ཧ་གོ་གི་རེད། ཡ་ག་ཚོད་ང་རང་བཤད་མཁན་དེ་ཡ་འདིར་ཁྱ་ར་ཁྱོ་རེ་བྱེད་ཀྱི་འདུག་ཅེས་བཤད་ཤེས་ཀྱི་མི་འདུག་ཁྱེད་ཚོ་གོ་མཁན་ཚོ་དེ་རྐྱང་གི་འཇིག་རྟེན་པ་ཚོ་དེ་རྐྱང་དཀའ་ལས་ཁག་པོ་རེད་བ། ད་ཡིན་ན་དཀའ་ངལ་བྱེད་དགོས་རྩ་བ་མ་རེད། དེའི་དོན་དག་ཐམས་ཅད་ཅི་རེད་ཟེར་བ་ཅིན། སྐད་ཆ་བརྒྱ་བཤད་རྒྱུ་བཤད་གང་བྱ་དོན་དག་དེ་སྣང་ལ་རང་བཞིན་མེད་པར་ཅིག་སྒོམ་ཐུབ་སོང་བ་དེ་དོན་དག་དེར་འདུས་ཏེ་ཡོད་རེད། གུ་རུ་རིན་པོ་ཆེ་སྣང་ལ་རང་བཞིན་རང་གི་རྩ་བའི་བླ་མ་དང་གུ་རུ་རིན་པོ་ཆེ་དབྱེར་མེད་དུ་བལྟས་ནས་བཤད་ཟེར་བ་ཅིག་དོན་དག་དེ་ཚུར་དྲིལ་ཏེ་ཡོད་རེད། དཔེར་ན་ང་རང་ཚོ་five star hotel ཅིག་ལ་འགྲོ་གི་ཡིན་ན་ཁ་ལག་བཟོ་མཁན་མ་ཀུག་དེ་འདྲ་འདུག་བ། དེ་ཀུག་ཚོར་དཔེ་མི་གི་པེ་ཤ་ཆེན་པོ་རེད་ཟེར་འདུག་སྔོན་མ་ང་ཚོ་མ་བྱན་དེ་ལ་འཇུག་མི་རྩིས་རེད་དེ། དེང་སང་མ་བྱན་དེ་ཚོ་ཀུག་དེ་ཁོ་དཔེ་མི་གི་གོང་ཆེ་བོ། ཁ་ལག་བཟོ་མཁན་ཅིག་ཟླ་བ་ལ་སྒོར་མོ་འབུམ་90ཞིག་རེད་ཟེར་འདུག་ད། ཨོ་ཡ་དེ་འདྲ་གི་དེ་ནས་གླ་ཆ་ཆེན་པོ། ཁོ་ཁ་ལག་སྣ་ཁ་བརྒྱ་ཕྲག་མང་པོ་ཞིག་འདུག་ཚལ་ཡོད་རེད། བཙོང་ཡོད་རེད། ཤ་ཡོད་རེད། སྣུམ་ཡོད་རེད། དེ་ནས་དེ་ནང་བཞིན་གྱི་ཅིག་རྫས་ཆ་མང་པོ་ཞིག་ཡོད་རེད་དེ། འདི་དེ་ག་ཙམ་འདི་དེ་འདྲ་དེ་འདི་དེ་འདྲ་དེ་འདྲ་ཅིག་བཟོས་དུས་ཁ་ལག་དཔེ་ཞིམ་པོ་ཆགས་ཀྱི་རེད་བ། ཨོ་ཡ་ཁ་ལག་ཞིམ་པོ་ཆགས་ཀྱི་འདུག་བ། དེ་ཁོ་གི་ཁོ་རང་གི་ཀ་ལ་ཅིག་རེད་བ། ཁོ་རང་གི་ཡོན་ཏན་ཅིག་རེད་བ། ད་ང་ཚོ་ཐུར་བཟོ་ད་ང་ཚོ་ནང་ལ་ཡང་ཁ་ལག་རྫས་ཆ་ཐམས་ཅད་བཟོ་མ་ཤེས། ཨ་ཡ་ཅིག་སྔོན་ལ་བླུག་རྒྱུ་དེ་རྗེས་ལ་བླུག་དེ་དུས་ཚྭ་མང་དེ་དུས་སྣུམ་མང་དེ་ཁ་ལག་ཞིམ་པོ་ཆགས་ཀྱི་མི་འདུག་བ། དོན་དག་རེ་ཅི་རེད་ཟེར་ན་ཁ་ལག་ཞིམ་པོ་ཅིག་ཆགས་དགོས་ཡོད་རེད། ཁ་ལག་ཞིམ་པོ་ཅིག་ཆགས་སོང་བ་ཅིག་ཁ་ལག་མཁས་པ་གི་དོན་དག་དེ་རེད། མི་མཁས་པའི་དོན་དག་རེད། ཡག་སྡུག་ཅིག་ཏོག་ཙམ་ཁྱད་པར་ཡོང་གི་རེད། དཔེ་དེ་ན་ཁ་ལག་ཁོ་ཟ་རྒྱུ་ཅིག་རེད་བ། ད་དོན་དག་ཁོ་དེ་གྲོད་པ་འགྲངས་རྒྱུའི་དོན་དག་ཅིག་རེད། ཁ་ལག་ཞིམ་མི་ཞིམ་ཁྱད་པར་མ་གཏོགས་ཏེ། ད་དཔེར་ན་དཔེ་ཆ་བཤད་མཁན་དེ་དེ་ནང་བཞིན་རེད། བདེན་པ་བཞིའི་དབྱེ་བ། མཚན་ཉིད་བཞི། ལམ་འབྲས་བུ་དབྱེ་བ་མང་པོ་ཅིག་བཤད་ན་ཡང་དེ་རང་རེད། ཨོ་ཡ། དངོས་གནས་ཀྱི་ད་ལྟ་ཟེར་མཁན་ནང་བཞིན་གྱི་གུ་རུ་རིན་པོ་ཆེ་སྣང་ལ་རང་བཞིན་མེད་པ་རང་གིས་བསྒོམས་ནས་བཤད་པའི་དོན་དག་དེ་རང་། ད་དོན་དག་གྲོད་པ་ནང་ཅུང་མ་ཞིམ་མི་ཞིམ་ཅིག་དང་ཅིག་རྒྱས་མི་རྒྱས་སྤྲོས་དང་ཅིག་བསྡུས་པ་ཞེས་པའི་སྐད་ཆ་མ། དོན་དག་དེ་གུ་རུ་རིན་པོ་ཆེ་སྣང་ལ་རང་བཞིན་མེད་པ་ཅིག་སྒོམ་ཐུབ་པ་ཡིན་ཕན་ཆོད་བདེན་པ་བཞི་གི་ཚང་རྒྱ་དེར་ཚང་དེར། བདེན་བཞི་མི་རྟག་16གི་གནས་ལུགས་དེ་དེ་ལ་ཚང་བསྡད་ཡོད་རེད། དེ་འདི་དེ་འདྲ་ཚང་སོང་ན་སྒོམ་ང་རང་ཚོར་ཚང་བསྡད་འདུག་བ། ད་བསམ་བློ་ཡག་པོ་གཏོང་དང་། ད་ཅིག་ནས་ཁ་ལག་འདྲ་བོ་ཡིན་ན་བཟོ་སྟངས་འདྲ་མི་འདྲ་ཅིག་དང་ཁ་ལ་ཞིམ་མི་ཞིམ་འདྲ་བོ་ཡིན་གནས་སྐབས་ཏོག་ཙམ་དེ་ཡོང་གི་རེད་དེ། དོན་དག་གྲོད་པ་འགྲངས་རྒྱུ་ཅི་ཡོད་རེད། ད་ཁ་ལག་ཡག་པོ་བཟོས་ཤེས་ན་གྲོད་པ་འགྲངས། ང་རང་ཚོ་ནང་གི་ཨ་མ་ཚོ་གི་ཁ་ལག་བཟོས་ཤེས་ཏེ་གྲོད་ཁོག་འགྲངས་གི་ཡོད་རེད། གྲོད་ལོག་དེ་ནས་འགྲིག་དེ་ཡོད་རེད་ད། དེ་ནང་བཞིན་ཅིག་གི་ང་རང་ཚོ་གི་འདི་ནང་བཞིན་བདེན་བཞི་མི་རྟག་16ལ་སོགས་པའི་སྒོམ་ནས་གནས་ལུགས་ཀྱི་དོན་དུ་སྒོམ་མ་ཐུབ་ན་ཡང་གུ་རུ་རིན་པོ་ཆེ་རང་གི་མདུན་ལ་ཤར། སྣང་ལ་རང་བཞིན་མེད་པར་བསྒོམས་ནས་གུ་རུ་རིན་པོ་ཆེ་དང་དབྱེར་མེད་དུ་བལྟས་ནས་བསྡད་ཐུབ་ན་ཚེ་འདི་ཡི་གི་རང་གི་ལུས་ལ་ཡང་ཞེན་པ་ཆུང་དུ་ཆུང་དུ། རྒྱུ་ནོར་ལོངས་སྤྱོད་ལ་ཡང་ཞེན་པ་ཆུང་དུ། ཞེ་སྡང་ང་རྒྱལ་ཕྲག་དོག་ཆུང་དུ་ཆུང་དུ་འགྲོ་དགོས་ན་དོན་དག་འགྲིལ་དེ་རེད། ད་དོན་དག་དེ་རང་ཚང་དེ་རེད། ཨོ་ཡ། དེ་ཡིན་ན་ཡང་གཅིག་པ་རེད་རེད་ཟེར་ན་གཅིག་པ་ཏོག་ཙམ་མ་རེད། ཁ་ལག་ཞིམ་ལོས་ཁྱད་པར་ཡོད་རེད། བཟོ་སྟངས་ཁྱད་པར་ཡོད་རེད། ཨོ་ཡ། དེ་ནས་ཁ་ལག་ཡིན་ན་ཅི་རེད། དེ་ཡིན་དུས་གང་ལྟར་མདོར་ན་གྲོད་ཁོག་ཏུ་རྒྱགས་སོང་ཕན་ཆོད་ད་ཅི་དེ་ནི་གཅིག་པ་རེད་དེ། དེ་ཟེར་མཁན་ནང་བཞིན་ཅིག་གི་གནས་ལུགས་ཀྱི་དོན་དེ་ལྟ་ན་ང་རང་ཚོ་ང་ཚོ་བཛྲ་གུ་རུ་གཏོང་མཁན་ཚོ་འདི་གནས་ལུགས་ཀྱི་དོན་དེ་ཧ་གོ་གི་མེད། བླ་མ་གྲྭ་པ་སྐྱ་དེ་གནས་ལུགས་ཀྱི་དོན་ཅིག་ཤིང་ཅིག་མ་འདྲ་བ་སོ་སོ་ཅིག་གོ་གི་ཡོད་ཟེར་དུས་གང་དེ་འདྲ་བསམ་རྒྱུ་མེད། ཐམས་ཅད་གཅིག་པ་རེད། ཆགས་སོགས་ཉོན་མོངས་པའི་གི་དེ་ནི་གཉེན་པོར་འགྲོ་བ་དང་། ཨོ་ཡ། རང་གི་དེ་འགྲོ་ཐུབ་ན་དེ་ཐམས་ཅད་གཅིག་པ་རེད་དེ། ད་དེ་རེད།